འདི་ལོར་ཨ་མ་རྗེ་བཙུན་པད་མ་ལགས་ཀྱི་རྒྱལ་སྟོན་འཁེལ་གྱི་ཡོད་སྟབས། ཉེ་ཆར་བོད་ཀྱི་དཔེ་མཛོད་ཁང་དང་བོད་ཁྱིམ་སྤྱི་ཁྱབ་ཡིག་ཚང་ཁང་གི་འགན་འཛིན་རྣམས་དཔེ་མཛོད་ཁང་དུ་ཕེབས་ནས་དྲ་ལམ་བརྒྱུད་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་བོད་དང་ངའི་ལོ་རྒྱུས་ཞེས་པ་དེ་དབུ་འབྱེད་གནང་སོང་། སྐབས་དེར་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་གནང་བའི་དཔེ་དེབ་གཞན་དྲུག་ཀྱང་དབུ་འབྱེད་གནང་བ་དང་། ཨ་མ་ལགས་ཀྱིས་གསུང་འཕྲིན་ཞིག་ཀྱང་སྩལ་བའི་ནང་། ཆེན་པོ་འདུག་ང་ད་ལྟ་ཁྲ་ཆིལ་པ་ཆིལ་བོད་པའི་སྤྱི་ཚོགས་ནང་སླེབས་པ་འདི་གནམ་སྒོ་ནས་མར་ཟགས་ཡོང་མ་རེད་པ། རྒན་པ་ཚོས་སྐུ་ལས་བསྐྱོན་བྱས་གཙོ་བོ་རྒྱལ་བ་རིན་པོ་ཆེ་ད་ག་ནང་བཞིན་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས་བྱུང་བ་ཅིག་རེད། ད་འདི་ཤེས་ན་ཡག་པོ་འདུག་ཨ། འདིའི་ཐོག་ནས་མཁྱེན་དགོས་ཡག་ཅིག་དོན་དག་ལ་དེབ་དེ་བྲིས་པ་རེད། ད་དེབ་དེ་ད་དུང་ད་ལྟ་བོད་ཡིག་ནང་ལ་བསྒྱུར་བ་དེ་ཡག་པོ་ཞེ་དྲག་འདུག་དེ་བཞིན་ཨ་མ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་དེ་ཐོག་མར་1997ལོར་ཧྥ་རན་སི་སྐད་ཡིག་ནང་བྲིས་ཡོད་པ་དང་། དེ་བཞིན་སྐད་ཡིག་གཞན་ནང་བསྒྱུར་ཟིན་ཡོད་ན་ཡང་། ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ངག་རྒྱུན་ལོ་རྒྱུས་སྡེ་ཚན་གྱི་འགན་འཛིན་ཚེ་དབང་བུ་ཁྲིད་ལགས་ཀྱིས་ལས་ཞོར་དུ་དང་དུ་བླངས་ནས་བོད་བསྒྱུར་གནང་དགོས་དོན་སྐོར་བཀའ་འདྲི་ཞུ་སྐབས། ད་ལྟ་ང་རང་གི་ངོས་ནས་འདི་བསམ་གྱི་ཡོད། ནམ་རྒྱུན་ནས་ཨ་ཙི་ང་རང་ཚོ་སློབ་སྦྱོང་ད་མུ་མཐུད་སློབ་སྦྱོང་བྱེད་མཁན་དེ་ཚོ་གིས་ད་མུ་མཐུད་ནས་སློབ་སྦྱོང་གནང་ཐུབ་ཡོད་ན་དཔེ་ཡག་པོ་འདུག་བསམ་གྱི་ར། དེ་བྱས་ནས་ང་རང་གིས་ད་ལན་དང་པོ་ཉིད་ལ་ང་རང་གིས་གོམ་པ་དང་པོ་ཞིག་བརྒྱབ་བྱས་ར། དེ་བྱས་ནས་ང་ཚོ་སྤྱིར་བཏང་ནས་ང་ཚོའི་ད་སྐད་ཡིག་དེ་གལ་ཆེན་པོ་རེད་ལབ་ནས་ནམ་རྒྱུན་ནས་གསུངས་བསྡད་ཡོད་རེད། ཡིན་ནའི་སྐད་ཡིག་དེ་ང་ཚོའི་རྒྱུན་འཛིན་དང་ང་རང་ཚོ་གིས་ད་ལག་རྗེས་ཅིག་བཞག་མ་ཐུབ་པ་ཡིན་ན་དེ་ང་རང་གིས་ད་དང་པོ་ཉིད་ལ་ཁ་ཙམ་མ་ཡིན་པའི་ང་རང་གིས་ལག་བསྟར་ཅིག་བྱེད་དགོས་འདུག་བསམ་གྱི་ར། མ་འོངས་པ་ལ་ད་ལྟ་དེ་སློབ་ཕྲུག་གཞོན་སྐྱེས་དེ་ཚོ་ལ་ངས་སེམས་འགུལ་ཤུགས་ད་ཐེབས་ཡས་ཀྱི་ཆེད་དུ་དང་སེམས་སྟོབས་སྤེལ་ཡས་ཀྱི་ཆེད་དུ་གཅིག་ད་ང་རང་གིས་འདི་འདྲའི་འགྲོ་བཞིན། ཨ་མ་རྗེ་བཙུན་པད་མ་ལགས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཅུང་མོ་ཡིན་པ་དང་། སྤྱི་ལོ་1964ལོ་ནས་2006བར་བོད་ཁྱིམ་སློབ་གྲྭའི་དབུ་འཛིན་ཐུགས་འགན་བཞེས་ཡོད་པ་མ་ཚད། ཕྱི་ལོ་1990ལོར་ཁོ་མོ་ཤེས་རིག་དང་འཕྲོད་བསྟེན་བཀའ་བློན་ཡང་གནང་ཡོད་པ་རེད་འདུག་གཞན་ཡང་གསར་འགོད་པས་ཚེ་དབང་བུ་ཁྲིད་ལགས་སུ་ཁོང་གིས་ཨ་མ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་དཔེ་དེབ་བསྒྱུར་བའི་སྐབས། ཁོ་མོ་རང་ཉིད་ལ་སེམས་འགུལ་གང་བྱུང་ཡོད་མེད་སྐོར་བཀའ་འདྲི་ཞུ་སྐབས། ད་ཨ་མ་ལགས་སྐུ་ལས་འདི་ག་སྐྱོན་དང་འདོད་ང་ཚོའི་གི་ད་འདི་འདྲ་ཞིག་ད་ག་ལ་ཨ་མ་ལགས་ཀྱི་ད་སྐུ་ལས་སྐྱོན་རྒྱུ་དེ་ང་རང་གི་ངོས་ནས་ད་འདི་དང་འདི་འདྲ་བ་ཞིག་ད་ཞབས་ཕྱི་ཞུ་མ་ཐུབ་པ་ཡིན་ན་ངས་ཀྱི་ཨ་མ་ལགས་ཀྱི་ཕྱག་དེབ་ཀྱི་བརྒྱུད་བྱས་མི་གཞན་པ་དེ་ཚོ་ལ་ད་འདི་འདྲའི་བརྒྱུད་ལམ་འདིའི་ཐོག་བྱས་མི་གཞན་པ་དེ་ཚོ་གི་གནས་ཚུལ་དེ་ཤེས་རྟོགས་ཐུབ་པ་བྱེད་དགོས་བསམ་ཨེ་འདྲ་འདྲ་བོ་ཚོར་བ་ཤུགས་ཆེན་པོ་བྱུང་སོང་ལགས། བོད་དང་ངའི་ལོ་རྒྱུས་ཞེས་པའི་དཔེ་དེབ་དེ་བོད་ཀྱི་དཔེ་མཛོད་ཁང་དང་བོད་ཁྱིམ་སློབ་ཟུར་ཐུན་མོང་གི་རྒྱུ་སྦྱོར་ཐོག་པར་སྐྲུན་ཞུས་པ་ཞིག་ཡིན་པ་དང་། རྣམ་པ་ཚོས་ཀྱང་དཔེ་དེབ་དེ་བོད་ཀྱི་དཔེ་མཛོད་ཁང་གི་དྲ་རྒྱ་ནས་བླུ་ཡོན་ཞུ་ཐུབ་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།